ལགས་སོ། ཐོག་མ་འདི་ལ་ནི་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བ་དང་འབྲེལ་ནས། ད་ངེད་ཀྱི་དྲི་བ་དེ་དགེ་བའི་བཤེས་གཉེན་ཆེན་པོ་རྒན་འཆི་མེད་ཚེ་རིང་མཆོག་ལ་ཡིན། ཁ་སང་དྲི་བ་དེ་ནི་ཞུ་དགོས་དྲན་སོང་སྟེ་དུས་ཚོད་ཀྱིས་ནི་ཞུ་ཡ་རག་མ་སོང་། དེ་ནས་ངའི་དྲི་བ་དེ་ད་གཙོ་བོ་ག་རེ་རེད་ཟེར་དུས། ད་ལྟ་ཐེག་ཆེན་སེམས་བསྐྱེད་དེ་ལ་ནི་འཕགས་སེང་གཉིས་དང་། ད་ག་ནང་བཞིན་གྱི་ད་དགེ་ལྡན་པའི་མཁས་པ་ཕལ་ཆེ་བ་གིས་ད་ལྟ་ཨ་ནི་ཐེག་ཆེན་སེམས་བསྐྱེད་དེ་ལ་གཙོ་སེམས་དང་སེམས་བྱུང་གཉིས་ཀྱི་ནང་ནས་ཨ་ནི་གཙོ་སེམས་རང་ལ་བཞེད་དགོས་ཀྱི་རེད་ཟེར་ནས་འོ་ད་དེ་འདྲས་གསུང་གི་འདུག་དེ་ཡིན་དུས། ད་དེ་གཙོ་སེམས་ལ་བཞེད་དགོས་པའི་གི་ཨ་ནི་སྤྱིར་བཏང་ད་གཙོ་སེམས་དང་སེམས་བྱུང་ལ་བཞེད་ཀྱི་ཡོད་པ་དེ་རྒྱ་འགྲེལ་རེད། མཁས་པ་རྣམས་ཀྱི་འདོད་ཚུལ་ཅི་རིགས་པ་ཡོད་ན་ཡང་། ད་ད་ལྟ་ཁོང་རྣམ་པ་ཚོ་གི་གཙོ་སེམས་ལ་བཞེད་ཀྱི་ཡོད་པ་སོང་ཙང་། དེ་གཙོ་སེམས་ལ་བཞེད་དགོས་པའི་གི་ད་རྒྱུ་མཚན་དེ་གཙོ་བོ་རིགས་པའི་གི་ཐོག་ནས་རེད་བ་ལ། ད་རིགས་པའི་ཐོག་ནས་ཟེར་ན་ད་གང་ལྟར་ལུང་ལ་དེ་འདྲས་གསུངས་འདུག་ཟེར་ཡ་མ་ཡིན་པ། གཙོ་སེམས་ལ་བཞེད་དགོས་ཀྱི་རེད་ཟེར་ནས་དེ་གི་བསམ་བློ་བཏང་ས་འདི་འདྲ་ཅིག་རེད་ཟེར་ཡ་ཅིག་གང་ཡིན་ཟེར་ན། ད་ལྟ་ཨ་ནི་སྒོ་ལྔའི་ཤེས་པ་རེད། ད་གང་ལྟར་ཀུན་གཞི་རྣམ་ཤེས་རེད། ཉོན་ཡིད་རེད་ལ་སོགས་དེ་ཚོ་གི་ཨ་ལས། ད་ག་རེ་ཟེར་བ་རེད། ཐེག་ཆེན་སེམས་བསྐྱེད་དེའི་ངོ་བོར་གྱུར་པའི་ཐེག་ཆེན་སེམས་བསྐྱེད་མེད་ན་ཡང་། ད་ལྟ་ང་ཚོ་གཙོ་སེམས་དང་ད་ལྟ་མཚུངས་ལྡན་དུ་གྱུར་པའི་བྱང་ཆུབ་འདུན་པ་ལྟ་བུ་དེ་ཨ་ནི་ཐེག་ཆེན་སེམས་བསྐྱེད་ལ་བཞེད་པ་ཡིན་ན། དེ་གཙོ་བོ་སྐྱོན་འདྲ་པོ་ཅིག་དང་མི་འཐད་པ་ག་རེ་ཡོད་རེད། གཙོ་བོ་དེ་ཨ་ནི་ཐེག་ཆེན་སེམས་བསྐྱེད་ཟེར་བ་དེ་གཙོ་སེམས་ལ་བཞེད་དགོས་པ་དེ་ད་གཙོ་བོ་མདོར་ན་འཐད་པ་འདི་འདྲས་ཅིག་བསམ་བློ་བཏང་ས་འདི་འདྲས་ཅིག་ཡོད་རེད་ཟེར་ཡ་ཅིག་དེ་འདྲས་ཅིག་གསུང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དྲི་བ་གནང་མཁན་ལ་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་ཐེག་ཆེན་སེམས་བསྐྱེད་ལ་གཙོ་སེམས་ཡིན་དགོས་པའི་གི་ཁུངས་ད་སྤྱིར་བཏང་གི་ཉི་སྣང་དང་སློབ་དཔོན་སེང་གེ་བཟང་པོའི་ལུགས་ལ་གཙོ་སེམས་ཡིན་དགོས་ཡ་འདྲ་བོ་དེ། སྤྱིར་བཏང་ཉི་སྣང་གི་ནང་ལོགས་ལ་སེམས་བསྐྱེད་ཟེར་སེམས་དེ། ཨ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་བསྐལ་པའི་ཆོས་ཐམས་ཅད་གཞི་རྟེན་ཟེར་ནས་ཡིད་ཀྱི་རྣམ་ཤེས་ཡིན་དགོས་ཀྱི་རེད་ཟེར་ཡ་ཞིག་གསལ་བོ་ཅིག་འཐེན་ཡོང་གི་རེད་བ། ཨ་ནི་དེ་ཙམ་མ་ཟད་ད། རྩ་བ་རེད། ཨ་ནི་ཅིག་གཞུང་མང་པོ་ཞེ་པོ་ཅིག་རེད། སྤྱིར་བཏང་ཁོ་རང་ལ་མིང་ཡང་སེམས་བསྐྱེད་ཟེར་ནས་ཐ་སྙད་བཞག་ཡོད་རེད་བ། དེ་འདྲ་ཡིན་ཙང་ཅིག་སེམས་དང་སེམས་བྱུང་གཉིས་སུ་བཤད་པའི་སེམས་ཡང་རྒྱ་བཤད་ཡ་འདྲ་བོ་ཅིག་ལ་ཐ་སྙད་དེ་བཏགས་ཡོད་རེད་བ། ཨ་ནི་དེ་ཙམ་མ་ཟད་ད་མདོ་དང་དེ་འདྲའི་མང་པོ་ཞེ་པོ་ཞིག་ནང་ལོགས་ལ་ཨ་ནི་སྨོན་པའི་སེམས་དང་མཆོད་པའི་སེམས་ཟེར་ནས་ཁོ་རང་ལ་སེམས་རང་ཅིག་ཡིན་དགོས་པ་འདྲ་བོ་ཞིག་དེ་འདྲའི་འདྲ་བོ་ཅིག་གསུངས་ཡོང་གི་འདུག་ལྷག་པར་དུ་ཡང་ཨ་ནི་འགྲེལ་པ་དེ་ས་འདི་གི་ནང་ལོགས་ལ་རྩ་བའི་སྐབས་སུ་འདོད་གསུང་ཡ་དེ། འདོད་པ་དེ་ལ་རྒྱུ་ཡི་འདོད་པ་དང་གྲོགས་ཀྱི་འདོད་པ་གཉིས་ཡོད་རེད། དེ་གཉིས་ལ་འདོད་ཟེར་ནས་མིང་བཏགས་ཡ་དེ། དེ་གཉིས་དང་མཚུངས་ལྡན་གྱི་གཙོ་སེམས་དང་དེའི་འབྲས་བུ་གཅིག་པའི་གཙོ་སེམས་དེ་ལ་རྒྱུ་དང་གྲོགས་ཀྱི་མིང་བཏགས་བཞག་པ་ཞིག་རེད་མ་གཏོགས་ཁོ་རང་རང་གཙོ་སེམས་ཡིན་དགོས་ཀྱི་རེད་ཟེར་ནས། ད་ཉི་སྣང་དང་སློབ་དཔོན་གཉིས་ཀའི་ཐོག་ལ་གཙོ་སེམས་ཡིན་དགོས་པ་གསལ་བོ་འཐེན་དགོས་པ་རེད། ཨ་ནི་ཁོ་རང་མིང་བཏགས་སྟངས་ཡང་སེམས་བསྐྱེད་ཟེར་དུས་ལ་དེའི་ཆ་ནས་ལ་ཡང་གཙོ་སེམས་ཡིན་དགོས་ཀྱི་འདུག་ཟེར་ནས་ད་དེ་འདྲ་ཞིག་མ་གཏོགས་དམིགས་བསལ་ཞུ་ཡ་མི་འདུག་ཨ་ནི་ཐུགས་རྗེ་ཆེ་གནང་། དྲི་བ་གཉིས། དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་མཆོག་ལ་ཨ་ནི་དྲི་བ་དེ་ཞུ་ཡ་ཡིན། འདི་ག་རེ་རེད་ཟེར་ན། ད་ང་ཚོ་དུས་ནམ་རྒྱུན་གྱི་དབྱིག་གཉེན་གྱི་སུམ་ཅུ་པ་དང་། རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་དེ་ཚོ་ནང་ལོགས་ལ། དབྱིག་གཉེན་གྱི་སུམ་ཅུ་པ་ནང་ལ་གསུངས་པའི་དུས་སྐབས་སུ་འགོག་པའི་གནས་སྐབས་དང་མི་སློབ་ལམ་དང་འཕགས་ལམ་མངོན་དུ་མ་གྱུར་པ་དེ་དེ་སྲིད་དུ། དེ་ནས་ཉོན་ཡིད་མངོན་གྱུར་ཡོད་པ་བཤད་ཀྱི་འདུག་དེ་ག་ནང་བཞིན་གྱི་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལོགས་ལ། བདག་མེད་ཀྱི་དེ། གཞུང་ལམ་བདག་མེད་པའི་དེ་བདག་མེད་པའི་དོན་ལ་མངོན་སུམ་མ་ཡིན་ཏེ། མ་ཡིན་དགོས་ཀྱི་རེད། ག་རེ་ཡིན་སོང་བ་ཡིན་ན། དེ་ནི་སུ་ཞིག་གི་རྒྱུད་ལ་ཉོན་ཡིད་མངོན་གྱུར་བ་མེད་པར་ཐལ་འགྲོ་གི་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ་ལ། དེ་བྱེད་དུས་ད་དྲི་བ་དེ་དངོས་གནས་དེ་དོན་དག་གཙོ་བོ་དེ་ག་རེ་ཡིན་ཟེར་ན། ཁ་སང་ཆོས་རིག་གི་རྟོག་པ་གཉིས་པོ་དེ་ནི་དེ་ཅིག་ཅར་དུ་མི་འབྱུང་བ་དེ་ལས་བརྩམས་ནས་དྲི་བ་དེ་ཕུལ་བ་ཡིན། བྱེད་དུས་ད་དེ་ཉོན་ཡིད་མངོན་དུ་འགྱུར་བཞིན་པའི་སྐབས་སུ་ལས་དེ་ནི་གང་ཟག་དེ་གི་རྒྱུད་ལ་ད་ལྟ་རྟོག་པ་གཞན་རྩ་ནས་སྐྱེ་ཐབས་ཡོད་མ་རེད་པས། ཡང་མིན་ན་ད་ལྟ་གསུང་རབ་ངས་ཁག་གཉིས་བགྲངས་ཡོད། རྒྱ་གར་སློབ་དཔོན་གཅིག་དང་བོད་ཀྱི་མཁས་པ་གཅིག་གཉིས་བགྲངས་ཡོད། དེའི་ནང་ལ་བཤད་བཞག་པ་ནང་བཞིན་གྱི་སོ་སྐྱེ་གི་རྒྱུད་ལ་ཡང་བདག་མེད་རྩ་གཉིས་ནི་མ་རྟོགས་མཁན་སོ་སྐྱེ་གི་རྒྱུད་ལ་ཡང་ཉོན་ཡིད་མངོན་གྱུར་མེད་པའི་སྐབས་ད་ལྟ་དེ་གསུམ་འགོག་པ་དང་གཅིག་འཕགས་ལམ་མངོན་དུ་འགྱུར་བ་དང་གཉིས། དེ་ནས་དགྲ་བཅོམ་པའི་རྒྱུད་ཟེར་ན་ཡང་མི་འདུག་ད་མི་སློབ་ལམ་དེ་གསུམ་རུ་མ་གཏོགས་ག་དུས་ཡིན་ན་མངོན་དུ་འགྱུར་འགྱུར་ཁ་ཤས་འདུག་བ། བྱེད་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྟགས་དེ་རེད་ད། མངོན་སུམ་མ་ཡིན་ཏེ། གལ་སྲིད་མངོན་སུམ་ཡིན་སོང་བ་ཡིན་ན་སོ་སྐྱེ་གི་རྒྱུད་ལ་ ད་ལྟ་མངོན་གྱུར་བ་མེད་པར་ཐལ་འགྲོ་ཡིན་ཟེར་བ་དུས། དེའི་སྐོར་ལ་ཅིག་གསུང་ཡ་ཡིན། གསུང་རོགས་གྱིས་ཟེར། ཡང་མིན་ན་ག་ངའི་དོགས་པ་ག་རེ་ཟེར་ན་ཉོན་ཡིད་མངོན་དུ་འགྱུར་རྒྱུ་ཁ་ཡིན་ན། ལགས་སོ་ལགས་སོ། འགྲིག་སོང་། མདོ་ལ་འགྲིག་ཁྱེད་ཁ་ཚོང་དེ་མཁན་པོ་ལགས་འགྲིག་ལུང་ཁུག་དེ་འོ་དེ། ཨོ་མཁན་པོ་ལགས་འགྲིག་སོང་། ལན་གསུང་རོགས་གནང་། ཨ་ནི་དྲི་བ་གནང་མཁན་རྒན་བཀྲ་ཤིས་རྡོ་རྗེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ལྟ་དེ་རེད་བ་ད། སེམས་ཙམ་པའི་ལུགས་ལ་ཉོན་ཡིད་དེ་གནས་སྐབས་གསུམ་མ་གཏོགས་པའི་འཁོར་བའི་གནས་སྐབས་ཐམས་ཅད་ལ་མངོན་གྱུར་དུ་འབྱུང་གི་རེད་གསུང་གི་ཡོད་རེད་བ། ད་གནས་སྐབས་གསུམ་དེ་འཕགས་པའི་ཟག་མེད་ཡེ་ཤེས་མངོན་དུ་བྱེད་པ་བྱས། འགོག་པ་ལ་སྙོམས་པར་འཇུག་པ་བྱས། ཨ་ནི་དགྲ་བཅོམ་པའི་གནས་སྐབས་ལ་མངོན་དུ་འགྱུར་གི་མ་རེད། དགྲ་བཅོམ་པའི་གནས་སྐབས་ལ་ད་ཉོན་ཡིད་སྤངས་འགྲོ་གི་ཡོད་རེད། འགོག་པ་ལ་སྙོམས་པར་འཇུག་པའི་གནས་སྐབས་དེ་ལ་ཉོན་ཡིད་བག་ཆགས་ངོ་བོ་ཕྱིན་འགྲོ་གི་ཡོད་རེད། འཕགས་པའི་ཟག་མེད་ཡེ་ཤེས་མངོན་དུ་བྱེད་པའི་སྐབས་དེ་ལ་གང་ཟག་གི་བདག་འཛིན་གྱི་ངོ་བོ་ལས་ལྡོག་ནས་ཆོས་ཀྱི་བདག་འཛིན་གྱི་ངོ་བོ་ལ་མངོན་དུ་གྱུར་གི་རེད་ཟེར་ནས་ཉན་ཐོས་འདྲ་བོ་ཅིག་ཡིན་ན་དེ་འདྲ་ཞིག་གསུང་གི་འདུག་གང་ལྟར་ད་ངས་ག་རེ་ཞུ་དགོས་རེད་ཟེར་ན། གང་ཟག་དེ་རྒྱུད་ལ་ཉོན་ཡིད་མངོན་དུ་གྱུར་པའི་གང་ཟག་གི་རྒྱུད་ལ་བློ་གཞན་དག་རྟོག་པ་གཞན་དག་མངོན་གྱུར་དུ་ཡོད་རེད། གང་ཟག་གཅིག་གི་རྒྱུད་ལ་བློ་གཉིས་མངོན་གྱུར་དུ་ཡོད་རེད། དེ་ཁ་སང་གསལ་བོ་ཞུས་པ་ཡིན། སེམས་ཅན་མི་རྟག་པ་རྟོགས་པའི་བློ་དང་སྙིང་རྗེ་གཉིས་ཀ་གང་ཟག་གཅིག་གི་རྒྱུད་ལ་མངོན་གྱུར་དུ་འགྱུར་ཡ་ཡོད་རེད། ཡིན་ན་ཡང་སེམས་ཅན་དེ་ནི་སྡུག་བསྔལ་དང་བྲལ་ན་བསམ་པའི་སྐབས་དེ་ལ་སེམས་ཅན་དེ་ནི་མི་རྟག་པ་གོ་བསམ་ནས་ཡིད་ཀྱི་རྣམ་པར་ཤེས་པ་དེ་དེའི་དཀྱིལ་ལ་རྣམ་པ་གཉིས་ངོ་བོ་ལ་སྐྱེ་ཡ་ཡོད་མ་རེད། ཡིན་ན་ཡང་སྙིང་རྗེ་མངོན་དུ་གྱུར་པའི་གང་ཟག་གི་རྒྱུད་ལ་སེམས་ཅན་མི་རྟག་པ་རྟོགས་པའི་བློ་མངོན་གྱུར་དུ་ཡོད་རེད། དེ་སྙིང་རྗེ་གི་སྔ་ལོགས་ཀྱི་བློ་དེ་གི་བྱེད་པ་མ་ཉམས་པ་ཤུགས་མ་ཉམས་པ་འདྲ་བོ་ཡོད་བསྡད་ན་མངོན་དུ་གྱུར་ཟེར་བ་རེད། ཡིན་ན་ཡང་མངོན་དུ་གྱུར་བསྡད་ཡིན་ན་ཡང་ཁོ་རང་ག་དུས་ཡིན་ན་དེའི་རྣམ་པ་ལ་ཤེས་ནས་བསྡད་དགོས་མ་རེད། དེ་ངས་ཁ་སང་གསལ་བོ་ཞུས་པ་ཡིན། ལགས་སོ། དེ་ནས་ངའི་དྲི་བ་དེ་ཡང་དགེ་བཤེས་འཆི་མེད་ཚེ་རིང་མཆོག་ལ་ཡིན། དེ་ནས་དགེ་བཤེས་ལགས་ཀྱིས་ད་ལྟ་དཔྱད་རྩོམ་དེའི་ནང་ལ་འདི་གསུངས་འདུག་ལ། སྨོན་འཇུག་གི་སེམས་བསྐྱེད་གང་རུང་ཡིན་ན་དོན་དམ་སེམས་བསྐྱེད་མ་ཡིན་པའི་གི་ཁྱབ་ཟེར་ཅིང་། དེ་ཡིན་སོང་ན་གལ་སྲིད་དོན་དམ་སེམས་བསྐྱེད་ལ་སྨོན་འཇུག་གི་སེམས་བསྐྱེད་ཀྱིས་ཁྱབ་སོང་ན། དེ་ནས་ད་རྒྱ་གཞུང་གི་ནི་ལུང་དང་རིགས་པའི་གི་གནོད་བྱེད་ག་རེ་ཡོད་མེད་དང་། ཨ་ནི་དེ་ག་ནང་བཞིན་གྱི་གལ་སྲིད་དོན་དམ་སེམས་བསྐྱེད་ལ་ཨ་ནི་སྨོན་འཇུག་སེམས་བསྐྱེད་ཀྱིས་མ་ཁྱབ་སོང་ན། དེ་ནས་སངས་རྒྱས་ཀྱི་ས་ཡི་སེམས་བསྐྱེད་ཡིན་སོང་ན། ཀུན་རྫོབ་སེམས་བསྐྱེད་ཁོ་ན་ཡིན་དགོས་ཀྱི་རེད་པས། ཨ་ནི་གལ་སྲིད་དེ་ཡིན་སོང་ན། ཨ་ནི་སངས་རྒྱས་ཀྱི་ས་ཡི་སེམས་བསྐྱེད་ཡིན་སོང་ན་དེ་ནི་མཐོང་བ་རྫུན་པའི་གི་འཛིན་སྟངས་ཁོ་ན་ཡིན་དགོས་ཀྱི་རེད་པས། འོ་དེ་ཅིག་ཡིན། སྤྱིར་བཏང་ཨ་ནི་སྨོན་འཇུག་གཉིས་ཀྱི་ཁྱད་པར་བཤད་ཡོང་དུས། འགྲོ་བ་འདོད་དང་འགྲོ་བ་ཡི་ཟེར་དུས་འགྲོ་བ་འདོད་པ་ཟེར་དེ་ཀུན་སློང་འདྲ་བོ་བྱས། འགྲོ་བ་ཟེར་དུས་ལམ་ཉམས་ལེན་འདྲ་བོ་ཞིག་ལ་བསམ་བློ་བཏང་ནས་ཐེག་པ་ཆེན་པོའི་ལམ་ཉམས་ལེན་ཐམས་ཅད་སེམས་བསྐྱེད་ནང་བཞག་མཁན་འདུག་ད་ག་ནང་བཞིན་ཨ་ནི་སྒོམ་རིམ་གྱི་ནང་ལོགས་ལ་ཐོག་མར་སེམས་བསྐྱེད་པ་ནི། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ནི་སྨོན་པའི་སེམས་དང་། འཇུག་དེ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས། སྤྱོད་པ་ཕྱིན་དྲུག་ལ་ཉམས་ལེན་བྱེད་པ་ནི་འཇུག་པའི་སེམས་ཡིན་ཟེར་ནས་ཕྱིན་དྲུག་ཉམས་ལེན་ཐམས་ཅད་འཇུག་སེམས་ལ་བཞག་མཁན་འདུག་དགོངས་པ་བཞེས་ས་འདྲ་བོ་དེ་དེ་རེད་ཤག་ཡིན་ན་ཡང་ངས་དེ་དང་སེམས་བསྐྱེད། ཐེག་ཆེན་སེམས་བསྐྱེད་མ་རེད། འཇུག་པ་སེམས་བསྐྱེད་མ་རེད། འཇུག་པ་སེམས་བསྐྱེད་ལ་རྫོགས་བྱང་ཐོབ་འདོད་ཡིན་དགོས་ཀྱི་རེད་ཟེར་ནས་ངས་ཞུ་ཡ་དེ་ག་རེ་ཞུ་བ་ཟེར་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་དབྱེ་གཞི་ལ་བཞག་ནས་དེ་ལ་དབྱེ་བ་གཉིས་དབྱེ་གི་ཡོད་པ་ཡིན་ཙང་དབྱེ་བ་གང་ཡིན་པ་དེ་དབྱེ་གཞི་ཡིན་དགོས་ཀྱི་རེད། དེ་འདྲ་ཡིན་ཙང་། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གང་རུང་ལ། རྫོགས་བྱང་ཐོབ་འདོད་ཀྱི་བསམ་པ་ལས་མི་འདའ་བ་ཞིག་དགོས་ཀྱི་རེད་མ་གཏོགས་ཐེག་པ་ཆེན་པོའི་ལམ་ཉམས་ལེན་ཐམས་ཅད་འཇུག་སེམས་ནང་བཞག་ན་འགྲིག་གི་མ་རེད། ཨ་ནི་དབྱེ་བ་དེ་དབྱེ་གཞི་དང་མ་འདུས་པ་ཆགས་འགྲོ་གི་རེད་ཟེར་ནས་ངས་བསམ་བློ་གཏོང་ས་དེ་འདྲ་ཡིན། ལགས་སོ། འཕྲིན་ལས་མཐར་ཕྱིན། ད་ལྟ་སྐབས་འདི་ལ་ཤེར་ཕྱིན་དང་ཡང་འབྲེལ་བ་འདུག་ལ་དབུ་མ་དང་ཡང་འབྲེལ་བ་འདུག་དེ་ད་ཡིན་སྤྱི་ཡོངས་ཀྱི་བགྲོ་གླེང་ཟེར་དུས་ཁྱད་པར་ཡོད་ཀྱི་མ་རེད་བསམ་སོང་། རྩོམ་ཤོག་དང་འབྲེལ་བ་ཡོད་ན་འདྲ་མེད་ན་འདྲ། ག་སོ། བསྟན་བཅོས་དབུ་མ་འཇུག་པ་གི་རྩ་འགྲེལ་སྙིང་ཁ་ནང་ལ་སེམས་བསྐྱེད་དྲུག་པ་ནང་ལ་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར་ཟེར་ནས་རྩ་བ་སྐབས་སུ་དོན་གྲུབ་ཀྱིས་ལབ་ཡོད་ར་ལ། ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར་ཞེས་པ་དེའི་ཁ་ཐུག་ཟླ་གྲགས་པ་ཁོང་རང་གི་རང་འགྲེལ་ནང་ལ། ཤེས་རབ་ལྷག་པའི་རྒྱུ་མཚན་ཕར་ཕྱིན་དྲུག་ནང་ནས་ཤེས་རབ་ལྷག་པའི་རྒྱུ་མཚན་གྱིས་འགོག་པ་ཐོབ་ཀྱི་རེད། སེམས་བསྐྱེད་དྲུག་པའི་སྐབས་སུ། དེའི་སྔ་རོལ་དུ་ནི་མ་ཡིན་ཏེ་ཤེས་རབ་ལྷག་པ་མེད་པའི་ཕྱིར་གསུངས་ནས་ཁོང་རང་གི་རྒྱུ་མཚན་དེ་བཀོད་ར་བ། དེ་བྱས་དུས་ད་ལྟའི། སེམས་བསྐྱེད་དྲུག་པ་སྐབས་སུ་ལ་འགོག་པ་ཐོབ་ཟེར་བའི་དེ། འགོག་པ་ཐོབ་ཟེར་གི་ར། འགོག་པ་ཐོབ་པའི་རྒྱུ་མཚན་དེ་ཤེས་རབ་ལྷག་པའི་རྒྱུ་མཚན་བཀོད་ཀྱི་འདུག་དེ་ལ་གསུང་དགོས་ཀྱི་མི་འདུག་ད་འགོག་པ་ཐོབ་ཞེས་པའི་དོན་དག་དེ་ག་རེ་རེད། འགོག་པ་ལ་སྙོམས་པར་འཇུག་པའི་དོན་དག་རེད་དང་ཡང་མིན་ན་འགོག་པ་ཐོབ་ཞེས་པ་དེའི་དོན་དག་ལ་ཁྱེད་རྣམ་པ་གིས་འགྲེལ་བཤད་ག་རེ་གནང་གི་ཡོད་ཟེར། འོ་དེ་ལ་ང་ལན་ཅིག་གསུང་རོགས་གྱིས་ཞུ་ཡ་ཡིན། སྤྱིར་བཏང་འགོག་པ་ཐོབ་ཟེར་དེ་ད་འགོག་པའི་སྙོམས་འཇུག་ལ་བཞག་གི་རེད། དེ་འདྲ་ཡིན་ཙང་རང་རྒྱུད་པ་མན་ཆད་ཀྱི་འགོག་པའི་སྙོམས་འཇུག་ཟེར་དུས་ལ། ཨ་ནི་ཏིང་ངེ་འཛིན་གྱི་ཐོག་ལས་དགག་གཞི་ཡིད་ཀྱི་རྣམ་ཤེས་དང་ཀུན་གཞི་རྣམ་ཤེས་གང་རུང་གི་སྟེང་དུ། རྣམ་ཤེས་ཚོགས་དྲུག་དངོས་ཀྱིས་བཀག་པ་འདྲ་ལྡན་མིན་འདུ་བྱེད་འདྲ་བོ་ཅིག་ལ་འགོག་པའི་སྙོམས་འཇུག་བཤད་ཀྱི་འདུག་བ། དེ་འདྲ་ཡིན་ཙང་ཐལ་འགྱུར་བའི་གི་འགོག་པ་ཟེར་ཡ་དེ་འགོག་པ་སྟོང་པ་ཉིད་ལ་བཞག་ནས་དེ་ལ་སྙོམས་པར་འཇུག་པའི་མཉམ་གཞག་ཡེ་ཤེས་ལ་འགོག་པའི་སྙོམས་འཇུག་ཟེར་བ་རེད། ཡིན་ན་ཡང་སྟོང་པ་ཉིད་ལ་སྙོམས་པར་འཇུག་པའི་མཉམ་གཞག་ཡེ་ཤེས་ཡིན་པ་ཙམ་གྱིས་འགོག་པའི་སྙོམས་འཇུག་རེག་གི་མ་རེད། དེ་ལ་སྲིད་རྩེའི་སེམས་ཡང་ཐོབ་དགོས་ཀྱི་རེད། འཇིག་རྟེན་ལས་འདས་པའི་ལམ་ཡང་ཐོབ་དགོས་ཀྱི་རེད། ཡིན་ན་ཡང་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར་ཟེར་ཡ་དེ། དེའི་འགོག་པ་དེ་ག་རེ་རེད་ཟེར་ན། ས་ལྔ་པའི་གནས་སྐབས་སུ་ཐོབ་བསྡད་ཡག་གི་བསམ་གཏན་གྱི་ཕར་ཕྱིན་ཉམས་ལེན་ཆད་ལྷག་པ་དེ་དང་། ས་དྲུག་པའི་གནས་སྐབས་ལ་ཐོབ་བསྡད་ཡག་གི་ཤེས་རབ་ཕར་ཕྱིན་ཉམས་ལེན་ཆད་ལྷག་པ་དེ་གཉིས་ཀྱི་འགོག་པ་ལ་སྙོམས་པར་བཞག་པའི་མཉམ་གཞག་ཡེ་ཤེས་ཀྱིས་ས་དྲུག་པའི་གནས་སྐབས་ལ་ཐོབ་ཀྱི་ཡོད་རེད། དེ་འདྲ་བའི་མཉམ་གཞག་ཡེ་ཤེས་དེ་ལ་ཨ་ནི་ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར་ཟེར་ཡག་གི་འགོག་པའི་སྙོམས་འཇུག་དེ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། པད་མ་རྒྱལ་མཚན་གྱིས་འགོ་བཙུགས་རེད་ན། ལགས་སོ། ངའི་དྲི་བ་དེ་ཡང་ད་ལྟ་དགེ་བཤེས་ལྷ་རམས་པ་མཆོག་ལ་རང་ཡིན། དེ་རྗེས་དེ་རྩོམ་ཤོག་དང་དྲི་བ། རྩོམ་ཤོག་དང་ཐད་ཀར་འདྲ་བོ་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་དགེ་བཤེས་ལགས་གསུངས་དུས་ཙམ་ནས་ད་གཙོ་བོ་ན་སེམས་བསྐྱེད་དེ་གཙོ་སེམས་ཀྱི་ངོ་བོ་ལ་བཞེད་དགོས་རེད་ཟེར་ད་འདི་གཏོང་གི་འདུག་དེ་དུས་ཙམ་ནས་ད་དེའི་སེམས་བསྐྱེད་དེ་སངས་རྒྱས་ཀྱི་ས་ལ་ཡོད་པ་ཡང་བཞེད་དགོས་རེད་བ། བཞེད་དགོས་ཡིན་དུས་ད་ནི་ད་ང་ཚོ་སེམས་དང་སེམས་བྱུང་ཟེར་དུས་ཙམ་ནས་སྐབས་རེ་ལ་སངས་རྒྱས་ཀྱི་ས་ཐོབ་ཡོང་དུས་ཙམ་ནས་འགག་འགྲོ་བ་ཅིག་ཡོད་རེད། དཔེར་ན་སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛད་ཟེར་ཡ་འདྲ་བོ་དང་། དེ་ནས་སེམས་དང་སེམས་བྱུང་ཁམས་གསུམ་པ་སྒྲོ་བཏགས་རྣམ་པ་ཅན་གྱི་བློ་ཟེར་ཡ་འདྲ་བོ། དེ་འདྲའི་དབང་དུ་བཏང་ཡོང་དུས་ཙམ་ནས་ད་གལ་སྲིད་ད་གཙོ་སེམས་དང་སེམས་བྱུང་གི་ངོ་བོར་གྱུར་པ་ཅིག་སངས་རྒྱས་ཀྱི་ས་ལ་ཡོད་ན། དེ་འདྲ་བོ་ད་སངས་རྒྱས་ཀྱི་ས་ལ་གཙོ་སེམས་དང་སེམས་བྱུང་འཇོག་བྱེད་ཀྱི་ཨ་ནི་དེ་ལ་དོན་མཐོང་རྣམ་པར་ཤེས། དེའི་ཁྱད་པར་སེམས་ལས་བྱུང་ཟེར་བ་དེ་ཡོད་དགོས་རེད་བ། ཡོད་དགོས་ཡོང་དུས་ཙམ་ནས་ད་སངས་རྒྱས་ས་ཡི་ཤེས་པ། དྲི་བ་རྡོག་རྡོག་རྡོག་རང་ཡིན་ད། ད་སངས་རྒྱས་ཀྱི་ས་ལ་གཙོ་སེམས་དང་སེམས་བྱུང་གི་རྣམ་གཞག་ཡོད་འོང་དུས་ཙམ་ནས་དེའི་འཇོག་བྱེད་ཀྱི་རྣམ་གཞག་དེ་ཡང་ཡོད་དགོས་འོང་དུས་ཙམ་ནས་འཇོག་བྱེད་དེ་ལ་རྣམ་མཁྱེན་ནི་ཡིན་ལ། དེ་ནས་རང་སྟོབས་ཀྱིས་དོན་གྱི་ཁྱད་པར་མྱོང་མཁན་ཅིག་ལ་ཡང་། དེ་ནས་ཡང་རྣམ་མཁྱེན་ཡིན་པ་ལ་ཡང་རང་སྟོབས་ཀྱིས་དོན་གྱི་ཁྱད་པར་མི་མྱོང་མཁན་དེ་འདྲའི་གི་རྣམ་གཞག་ཅིག་བྱེད་དགོས་རེད་བས་ཟེར་འདི་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་སེམས་དང་སེམས་བྱུང་གི་ཁྱད་པར་ཟེར་ཏེ། དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་ཟེར་ནས་དབུས་མཐའི་ལུང་ཅིག་ཏུ་བཞག་ནས་བཤད་པ་རེད་བ། དེའི་འགྲེལ་བཤད་རྒྱག་སྟངས་ལ། དོན་གྱི་ཕ་གི་མཐོང་ཡ་དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་གཉིས་མཐོང་ཡ་ལ། གཙོ་སེམས་ཀྱི་དོན་གྱི་ངོ་བོ་རང་སྟོབས་ཀྱིས་མཐོང་གི་རེད། སེམས་བྱུང་དེ་གི་དོན་གྱི་ཁྱད་པར་རང་སྟོབས་ཀྱིས་མཐོང་གི་རེད་ཟེར་ནས་མཁས་པ་མང་པོས་འགྲེལ་བཤད་དེ་འདྲ་རྒྱག་པ་རེད། ཡིན་ན་ཡང་རྒྱལ་སྲས་ཐམས་ཅད་མཁྱེན་པའི་གི་ཀིརྟིའི་ནང་ལོགས་ལ། དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་འཇོག་ཡ་ཡོད་མ་རེད། ཨ་ནི། དཔེར་ན་ནི་ས་ཙམ་རི་ཙམ་གྱི་ངོ་བོ་ལ་སེམས་དང་། དེའི་ཁྱད་པར་ས་ཙམ་རི་ཙམ་མ་ཡིན་པ། ཨ་ནི་རྩེ་གཅིག་ཏུ་གནས་པ་ལ་ཏིང་ངེ་འཛིན་དང་། དཔྱད་པའི་ཆ་ལ་ཤེས་རབ་དང་ཟེར་ནས། ཨ་ནི་ས་ཙམ་རི་ཙམ་དེ་གི་ཁྱད་པར་ལ། ས་ཙམ་རི་ཙམ་དེ་གཙོ་སེམས་བྱས། དེ་ཡི་ཁྱད་པར་སེམས་རྩེ་གཅིག་ཏུ་གནས་པའི་གནས་ཆ་དང་། ཨ་ནི་སྔར་གྱི་དམིགས་པ་དྲན་པའི་དྲན་ཆ་དང་། ཡིད་ལ་དཔྱད་པའི་དཔྱད་ཆ་དེའི་ཁྱད་པར་ས་རི་དེ་གི་ཁྱད་པར་ཞིག་ལ་སེམས་བྱུང་བཞག་དགོས་རེད། དེ་རེད་མ་གཏོགས་དོན་གྱི་ངོ་བོ་དང་དོན་གྱི་ཁྱད་པར་ཟེར་བཞག་ན་ནོར་བ་རེད་ཟེར་ནས་འགྲེལ་བཤད་རྒྱག་པ་རེད། དེ་འདྲ་ཡིན་ཙང་ད་སངས་རྒྱས་ས་ལ་ཤེས་པ་ཡོད་ཕྱིན་ཆད་ལ། ཨ་ནི་དེ་ས་ཙམ་རི་ཙམ་ཡང་ཡོང་གི་རེད། དེའི་ཁྱད་པར་ཟེར་ནི་རྩེ་གཅིག་ཏུ་གནས་པའི་གནས་ཆ་ཞིག་ཡང་ཡོང་གི་རེད། ཤེས་རབ་ཀྱི་དཔྱད་ཆ་ཞིག་ཡང་ཡོང་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་ས་ལ་སེམས་དང་སེམས་བྱུང་ཐམས་ཅད་ཡོད་ཆོག་གི་རེད། དེ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བསྟན་འཛིན། དེའི་རྗེས་ལ་འཕྲིན་ལས། བཀྲ་ཤིས་བསྟན་འཛིན་དབུ་འཛུགས་གནང་རོགས། དྲི་བ། འཕྲིན་ལས་ཀྱི་རྗེས་ལ་ཚུལ་ཁྲིམས་དར་རྒྱས། ཨོ་ལགས་སོ། ད་ངའི་དྲི་བ་ཡང་ད་མུ་མཐུད་ནས་འདྲ་བོ་ཆགས་ཀྱིན་འདུག་ར་བ། དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་རང་ལ་ཡིན་ར་བ། ད་དེ་གཅིག་རྩོམ་ཤོག་དང་ད་ཞེ་དྲག་འབྲེལ་བ་ཡོད་མ་རེད་དེ། སྤྱི་ནས་སྤྱིར་བཏང་ཡོངས་གྲགས་ལ་ར་བ། དབུ་མ་ཐལ་འགྱུར་བའི་ལུགས་ལ་དམན་ལམ་སྔོན་དུ་སོང་བའི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་བ་ལ་རྒན། དམན་ལམ་སྔོན་དུ་སོང་བའི་བྱང་ཆུབ་སེམས་དཔའ་དེ་སྦྱོར་ལམ་ཆོས་མཆོག་ཆེན་པོ་ནས་ཁོང་མཐོང་ལམ་ཐོབ་པའི་ཚད་འདྲ་བོ་ཅིག་གང་ཅི་བཞག་གི་ན་ར་བ། སྤྱིར་བཏང་ད་ལྟ་རི་བོ་དགེ་ལྡན་པའི་ཐེག་གསུམ་མཐོང་ལམ་གཅིག་པ་ལ་དེ་དམན་ལམ་སྔོན་དུ་སོང་བའི་སྦྱོར་ལམ་ཆོས་མཆོག་ཆེན་པོའི་བྱང་ཆུབ་སེམས་དཔའ་དེ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་བསྡད་ཀྱི་ཡོད་རེད་བ་ལ། བྱང་ཆུབ་ཀྱི་སེམས་ནི་རྩིས་ཟིན་གྱི་ཡོད་རེད་བ་ལ། ད་དེའི་ཁོ་མཐོང་ལམ་ཐོབ་དེ་ག་འདྲ་འདྲ་པོ་ཅིག་ལ་ཁོ་ལམ་ཐོབ་ཟེར་བཞག་གི་ཡོད་ན་ལོ། ད་ང་ཚོ་འདྲ་པོ། དྲི་བ་འདྲི། དམན་ལམ་སྔོན་སོང་ཟེར་དུས་དམན་ལམ་སྔོན་དུ་མ་སོང་བ། དམན་ལམ་སྔོན་དུ་སོང་བའི་བྱང་ཆུབ་སེམས་དཔའ་སྦྱོར་ལམ་ཆོས་མཆོག་པ་ཅིག་ཡོད་རེད་བ་ལ། ད་ཁོང་མཐོང་ལམ་ཐོབ་དེ་ཚད་ག་འདྲ་འདྲ་པོ་ཅིག་ལ་མཐོང་ལམ་ཐོབ་ཀྱིན་བཞག་གི་ན་རེད་བ་ལ། ད་ང་ཚོ་སྔ་འགྱུར་རྙིང་མའི་ལུགས་འདྲ་པོ་ཡིན་ན་དུས་ལ་སྤྲོས་བྲལ་མངོན་སུམ་ག་དུས་རྟོགས་ན་མཐོང་ལམ་དང་པོ་ཐོབ་པ་རེད་བཞག་གི་ཡོད་རེད་ལ། ད་དམན་ལམ་སྔོན་དུ་སོང་བ་དེ་ང་ཚོ་ཡིན་ན་དམན་ལམ་སྔོན་དུ་སོང་བ་དེ་གིས་སྟོང་ཉིད་རྟོགས་ཀྱི་རེད་མ་གཏོགས་སྤྲོས་བྲལ་རྟོགས་ཀྱི་ཡོད་མ་རེད་ལ། ད་ང་ཚོ་ཕ་གི་ད་ལྟ་མཉམ་མེད་རི་བོ་དགེ་ལྡན་པའི་ལུགས་འདྲ་པོ་ཡིན་ན་གཅིག་པ་རེད་དོ་བ་ལ། དེ་ཡིན་དུས་ཨོ་ད་དམན་ལམ། དྲི་བ་དྲིས། དྲི་བ་དྲིས། ལན་གསུང་རོགས་གནང་། རེད། ཡིན་ན་ཡང་། རང་རྒྱུད་པའི་ལུགས་ལ་དང་པོ་ཉིད་ནས་རིགས་ངེས་ཀྱི། ཨ་ནི་བྱང་ཆུབ་སེམས་བསྐྱེད་དེ་ཐེག་ཆེན་ཚོགས་ལམ་ལ་ཞུགས་ཡ་དང་། སྟོང་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་ཐ་དད་ལ་ཐེག་ཆེན་སྦྱོར་ལམ་དང་སྟོང་ཉིད་དངོས་སུ་རྟོགས་དེ་ལ་མཐོང་ལམ་ཟེར་རིགས་ངེས་ལ་ཅིག་བཤད་གི་རེད་བ། ཡིན་ན་ཡང་ད་ཐལ་འགྱུར་བའི་ལུགས་ལ་ཉན་ཐོས་ནས་སྟོང་ཉིད་རྟོགས་ཚར་བ་ཡིན་ཙང་སྟོང་ཉིད་དངོས་སུ་རྟོགས་ཚར་བ་ཡིན་ཙང་། ད་དེ་འདྲ་བ་ཞིག་ཐེག་པ་ཆེན་པོའི་ལམ་ལ་བ་ཞུགས་དུས་ལ་སྟོང་ཉིད་ལ་དམིགས་པའི་ཞི་གནས་དང་སྟོང་ཉིད་ལ་དམིགས་པའི་ལྷག་མཐོང་ཐོག་ནས་བཤད་ཡ་ཡོད་མ་རེད་དེ། ཐེག་པ་ཆེན་པོའི་ལམ་ལ་མ་ཞུགས་བར་ལ་མ་གཏོགས་ཁྱད་གསོད་ཀྱི་རྣམ་པ་བསྡུས་ནས་སྒོམ་ཟེར་རྣམ་རྫོགས་སྦྱོར་བའི་སྐབས་ལ་ཅིག་བཤད་ཡ་འདུག་བ། ཁྱད་གསོད་རྣམ་པ་83་ཟེར། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་ལམ་ལ་མ་ཞུགས་བར་ལ་ཐེག་དམན་ལ་ཁྱད་གསོད་རྣམ་པ་བསྡུས་ནས་སྒོམ་ཡ་དེ་ཅིག་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱད་གསོད་རྣམ་པ་བསྡུས་ནས་སྒོམ་པའི་ཁྱད་གསོད་རྣམ་པ་ལ་དབང་ཐོབ་པའི་སྐབས་ལ་ཐེག་ཆེན་སྦྱོར་ལམ་ཐོབ་ཡ། ཁྱད་གསོད་རྣམ་པ་ཐམས་ཅད་དངོས་སུ་དུ་རྟོགས་པའི་སྐབས་ལ་ཐེག་ཆེན་མཐོང་ལམ་ཐོབ་ཡ། དེའི་ཐོག་ནས་བཤད་ཡ་ཡོད་རེད། ཨ་ནི་ལྷག་པར་དུ་ཡང་དེ་བསྐལ་ཆེན་གྲངས་མེད་དང་པོའི་ཚོགས་ག་དུས་རྫོགས་པ་ཡིན་ན་དེ་དུས་ཐེག་ཆེན་མཐོང་ལམ་ཐོབ་འགྲོ་གི་རེད། ལགས་སོ། འཕྲིན་ལས། དྲི་བ་བཏང་ས་དེ་དགེ་བཤེས་འཆི་མེད་ཚེ་རིང་ཡིན། ད་ང་ཚོ་ད་ལྟ་བཀའ་དང་བསྟན་བཅོས་བཤད་ཡོང་དུས་ཙམ་པ་ལ། ད་གསེར་ཕྲེང་ནང་ལོགས་ལ་སྤྱིར་བཏང་ག་རེ་བཀའ་དང་བསྟན་བཅོས་སྤྱི་དོན་བཤད་པའི་སྐབས་སུ། ཨ་ནི་ད་ལྟ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་ནི་ག་རེ་འདོད་རེད་ཟེར་ཙམ་པ་ལ། ཨ་ནི་བེམ་པོར་འདོད་དགོས་ཀྱི་ཡོད་རེད་ཟེར་ར། དེ་ནི་ཕལ་ཆེན་རང་ལུགས་ལ་མར་བྱེད་ཡོང་དུས་ཙམ་པ་ལ། ཨ་ནི་གཙོ་བོ་ག་རེ་ཟེར་དགོས་ཟེར་ན་རྣམ་རིག་འདོད་དགོས་རེད་ཟེར་ཡོང་དུས་ཙམ་པ་ལ། དེའི་འོག་ལ་རྒྱན་སྣང་དང་དབུས་མཐའ་རྣམ་འབྱེད་ཀྱི་ག་རེ་ཟེར་ན་འགྲེལ་པ་དེ་ཚོ་དྲངས་ནས་རྣམ་རིག་འདོད་པ་དེ་འདྲ་བཤད་འགྲོ་གི་འདུག་ཨ། ད་དེ་བཤད་ཡོང་དུས། སྤྱིར་བཏང་ག་རེ་ཟེར་ན་འདིའི་སྐབས་སུ་བཀའ་དང་བསྟན་བཅོས་ཟེར་ཡ་དེ་ཉན་པ་པོའི་རྒྱུད་དང་འབྲེལ་དགོས་རེད་ཟེར་མ་གཏོགས། དྲི་བ་རྡོག་རྡོག་ཏུ་དྲི་བ་རྡོག་རྡོག་གསུངས་དང་། ད་ཡིན་ད། ཉན་པ་པོའི་རྒྱུད་དང་འབྲེལ་དགོས་རེད་ཟེར་མ་གཏོགས་སངས་རྒྱས་ཀྱི་རྒྱུད་དང་མ་འབྲེལ་དེ་ཟེར་འདུག་ཟེར་ན་ཁོ་རང་ནང་ལ། དེ་དུས་ཙམ་པ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་སངས་རྒྱས་ཀྱི་རྒྱུད་དང་མི་འབྲེལ་ཟེར་ག་རེ་རེད་ཟེར། དེ་དུས་ཙམ་པ་ལ་དེ་སངས་རྒྱས་ཀྱི་རྒྱུད་དང་མ་འབྲེལ་ན། དྲི་བ་གཅིག་དྲི་བ་གཅིག་རང་ཡིན་ད། ཡ། འགྲེལ་བཤད་མེད་པ་རྡོག་རྡོག་གཅིག་སྤྱིར་བཏང་བཀའ་དང་བསྟན་བཅོས་ཟེར་དུས་ལ། ཨ་ནི་ཁོ་ག་རེ་ཟེར་མཛོད་ནང་ལོགས་ལ་ཚིག་གང་མིང་ཡོད་དེ་དག་ནི་གཟུགས་དང་འདུ་བྱེད་དག་དང་ལྡན་ཟེར་ནས་གཟུགས་དང་བེམ་པོའི་ནང་ལ་བཞག་ཡ་དང་། འདུ་བྱེད་ཀྱི་ཕུང་པོའི་ནང་ལ་བཞག་ཡ་དང་། སྒྲ་རང་མཚན་པ་ལ་བཞག་ཡ་དང་། ད་དེ་འདྲ་གནས་ཚུལ་མང་པོ་ཡོང་གི་རེད་བ། ཡིན་ཙང་ནི་གསེར་ཕྲེང་གི་ནང་ལོགས་ལ་བཀའ་དང་བསྟན་བཅོས་འདུ་བྱེད་ཤེས་པ་ལ་སྒྲ་སྣང་བའི་སྒྲ་སྣང་འདྲ་བོ་ཅིག་བཤད་ཡོང་དུས་ལ། གང་ལྟར་ཀྱང་གསེར་ཕྲེང་གི་ལུགས་ལ་སངས་རྒྱས་ཀྱི་གསུང་ཡོད་རེད། སངས་རྒྱས་ཀྱི་གསུང་དེ་སྒྲ་རེད། སངས་རྒྱས་ཀྱི་ཞལ་ནས་གསུངས་པའི་ངག་ཡོད་རེད། ངག་དེ་སྒྲ་རེད། ཡིན་ན་ཡང་ཞལ་ནས་གསུངས་པའི་སྒྲ་དང་ངག་དེ་ག་རེ་དོན་དག་ལ་གསུང་དགོས་པ་རེད་ཟེར་ན། འདུ་བྱེད་དོན་དག་ལ་གསུང་དགོས་པ་རེད། བསྟན་བཅོས་ཟེར་དུས་ལ་ཡང་གདུལ་བྱ་ལ་དོན་དག་ཅིག་བསྟན་ནས་དེའི་སྟེང་ནས་གདུལ་བྱའི་སེམས་སྐྱེ་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་གདུལ་བྱའི་ཤེས་པ་ལ་སྒྲ་སྣང་བའི་སྒྲ་སྣང་ཟེར་ནས། ཨ་ནི་ལྷག་པར་དུ་ཡང་སེམས་ཙམ་པའི་ལུགས་ལ་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་སེམས་ཀྱི་སྣང་ཆ་ཟེར་ནས་ཅིག་བཤད་ཡོང་གི་རེད་བ། དེ་འདྲ་ཡིན་ཙང་གསེར་ཕྲེང་གི་གསུང་ཡ་དེ་སེམས་ཙམ་པའི་འདོད་པ་དང་། ལྷག་པར་དུ་ཡང་རང་རྒྱུད་པའི་ལུགས་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། ཨ་ནི་ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་དུ་འདོད་མཁན་གྱི་ལུགས་དང་འབྲེལ་བ་ཆེན་པོ་ཡོད་རེད། དེ་བཤད་ཡ་ཡིན། དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་མཆོག་ལ་ཡིན། འདི་ནི་མ་དམིགས་བསལ་ད་རྒན་རང་གི་དམིགས་བསལ་ད་བརྗོད་བྱ་དེ་དང་འབྲེལ་བ་དམིགས་བསལ་མེད་དེ་ནས་ད་དེ་ང་རང་ངོས་ནས་བྱས་ན་དེ་གལ་ཆེན་པོ་རེ་ཆགས་ཡོང་གི་འདུག་དེ་བྱས་ནས་དྲི་བ་ཞིག་ཞུ་ཆོག་པ་ཞུ། ཨ་ནི་དྲི་བ་དེ་ག་རེ་ཡིན་ཟེར་ན། དཔེར་ན་ང་རང་ཚོ་གི་ད་རི་བོ་དགེ་ལྡན་པ་ཕྱོགས་ནས་ཡིན་ན་དཔེར་ན་ཨེ་འདྲ་ཞིག་གསུངས་དང་། དཔེར་ན་བུམ་པ་བུམ་པས་མི་སྟོང་། ཨ་ནི་བུམ་པ་བདེན་གྲུབ་ཀྱིས་སྟོང་གི་ཡོད་རེད་ཟེར་ནས། དེ་དང་གཟུགས་གཟུགས་ཀྱིས་མི་སྟོང་། གཟུགས་བདེན་གྲུབ་ཀྱིས་སྟོང་གི་ཡོད་རེད་ཟེར་དེ་འདྲ་ཞིག་གསུངས་ཡོང་དང་། དཔེར་ན་གཟུགས་ཀྱི་སྟེང་གི་ནི་བདེན་གྲུབ་ཨ་ནི་དེ་རང་བཞིན་མ་གྲུབ་པའམ་མེད་པ་རྟོགས་སོང་ཡོང་དུས། དེའི་སྟེང་གི་ནི་བུ་ཨ་གར་ཟེར་གཟུགས་དེ་ལ་འཛིན་པའི་འཛིན་པ་དེ་ག་འདྲས་འདྲ་གི་ཡོད་རེད་ཟེར་བ་ལ། ཨ་ནི་དཔེར་ན་ང་ཚོ་ད་ལྟ་དབུ་མ་འཇུག་པ་ནང་དེ་འདྲས་ཅིག་གསུངས་ཡོད་རེད། དེ་ཅིག་གསལ་བཤད་ཅིག་ཞུ་ཆོག་པ་བྱས། དེ་ནས་ག་རེ་ཟེར་ན་དབུ་མ་འཇུག་པ་དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གསལ་བཤད་ཆུད་ནས་མེད། གསལ་བཤད་བྱས་ན་ད་ནང་མང་པོ་དེ་འདུག་དུས་ཚོད་ད་དེ་ལ་འོ་དེ་ལ་ལན་ཅིག་གནང་རོགས་བྱེད་ཞུ་ཡིན། ཐུགས་རྗེ་ཆེ་ལགས། ཨ་ནི་གཟུགས་གཟུགས་ཀྱིས་མི་སྟོང་བྱས། ཨ་ནི་གཟུགས་བདེན་གྲུབ་ཀྱིས་སྟོང་ཟེར་དེ་ག་རེ་རེད་ཟེར། ད་གཙོ་བོ་དྲི་བ་དེ་རེད་བ། ཨ་ནི་ད་ང་ཚོ་གཟུགས་གཟུགས་ཀྱིས་སྟོང་ཟེར་མཁན་དང་མི་སྟོང་ཟེར་མཁན་གཉིས་ཡོང་གི་རེད། གང་ལྟར་ཀྱང་གཉིས་ཀས་གཟུགས་གཟུགས་རེད་ཟེར་ལབ་བསྡད་ཀྱི་འདུག་བ། ག་རེ་རེད་ཟེར་དུས་ཁོ་གཟུགས་རེད། ཁོ་མི་རེད། ཁོ་ཁང་པ་རེད་ཟེར་ནས་ཚང་མས་བཤད་བསྡད་ཀྱི་རེད་བ། དེ་འདྲ་ཡིན་ཙང་ད་ང་ཚོ་ནི་གཟུགས་གཟུགས་རེད་ཟེར། མི་མི་རེད་ཟེར། ཁང་པ་ཁང་པ་རེད་ཟེར། ཡིན་ཙང་ཁོ་རང་ཡིན་ཙང་སྟོང་གི་ཡོད་མ་རེད་ཟེར་བ་རེད། ད་ཁོ་སྟོང་ཡ་དེ་ནི་གལ་སྲིད་དེ་ནི་གཟུགས་ཁོ་རང་ལས་ལོགས་སུ་ནི་ གཟུགས་གཟུགས་ཀྱིས་སྟོང་པ་ཡིན་ན། སྟོང་ཟེར་དུས་དགག་བྱ་ཁོ་རང་གཟུགས་ཡིན་པ་བྱས། ཁོ་རང་གཟུགས་ཀྱིས་སྟོང་ཡ་འདྲ་བོ་ཡིན་ན། ཨ་ནི་གཟུགས་མཐོང་ཡ་དང་གཟུགས་རྟོགས་ཡ་ལས་ལོགས་སུ་གཟུགས་ཀྱི་སྟོང་ཉིད་རྟོགས་ཟེར་དུས་ལོགས་ཀ་མེད་འགྲོ་མཁན་འདྲ་བོ་ཆགས་འགྲོ་གི་འདུག་བ། ཡིན་ན་ཡང་ད་ང་ཚོ་ཨ་ནི་གཟུགས་ཀྱི་སྟོང་ཉིད་ཟེར་དུས་ལ། གཟུགས་ལས་ངོ་བོ་གཞན་དང་དོན་གཞན་དང་དེ་འདྲ་དུ་ཅི་བཤད་གི་ཡོད་མ་རེད། གཟུགས་ཁོ་རང་བདེན་པར་གྲུབ་པའི་སྟོང་པ་རེད། ཡིན་ན་ཡང་གཟུགས་བདེན་པར་གྲུབ་པའི་སྟོང་པ་དེ་སྟོང་ཉིད་བཞག་དགོས་རེད། གཟུགས་ཟེར་ན་དངོས་པོ་རེད། སྟོང་ཉིད་ཟེར་ན་རྟག་པ་ཡིན་གྱི་རེད། གཟུགས་ཟེར་ན་སྒྲིབ་པ་རེད། སྟོང་ཉིད་ཡིན་ན་མེད་དགག་ཡིན་གྱི་རེད། དེ་འདྲ་ཡིན་ཙང་དགག་བྱ་བཀག་ཚར་ཞིག་ཡིན་དགོས་ཀྱི་རེད། དེ་འདྲའི་བྱས་དུས་ལ། གཟུགས་ཁོ་རང་ལས་ལོགས་སུ་ཅི་གོ་མེད། གཟུགས་ཁོ་རང་སྟོང་ཉིད་བཞག་བསྡད་ན་སྟོང་ཉིད་མེད་དགག་ཟེར་ཡ་དེ་བོ་ཁྱད་མཚར་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ནི། གཟུགས་ཁོ་རང་ནི་སྟོང་པའི་གཞི་ཁོ་རང་གཟུགས་རེད། ཡིན་ན་ཡང་ད་གཟུགས་ཁོ་རང་གདགས་གཞི་ཆ་ཤས་ལ་མིང་དང་རྟོག་པས་ཕར་བཏགས་པ་ཙམ་མ་གཏོགས། ཨ་ནི་ཅིག་གཏན་ནས་ཡལ་བསྡད་པ་མ་གཏོགས་ཁོ་རང་རྩ་ན་རྩ་ནས་རྙེད་རྒྱུ་མེད་པ་རེད། དེ་འདྲ་ཡིན་ཙང་ཨ་ནི་རྩ་ནས་རྙེད་རྒྱུ་ཡོད་པས་སྟོང་པ་ཡིན་ཙང་། རྩ་ནས་རྙེད་རྒྱུ་མེད་ངེས་ཡིན་ཙང་། རྩ་ནས་རྙེད་རྒྱུ་ཡོད་པས་སྟོང་པ་ཡིན་ཙང་། བདེན་པར་གྲུབ་པའི་སྟོང་ཟེར་བ་རེད། ད་གང་ལྟར་ཀྱང་ནི་ཁོ། རྣལ་འབྱོར་པས་དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་ཡ་འདྲ་བོ་ཞིག་རེད། ཞེ་དྲག་གནད་འགག་དེ་ཞེ་དྲག་ཡོད་མ། ཐ་སྙད་བཞག་ཐུབ་ཀྱི་རེད། ལགས་སོ། ལགས་སོ། ཀརྨ་ཡོན་ཆེན། ལགས་སོ། ཀརྨ་ཡོན་ཆེན། ངའི་དྲི་བ་དེ་ད་ལྟ་དགེ་བཤེས་འཆི་མེད་ཚེ་རིང་ལགས་ལ་ཡིན། ཨ་ནི་ཁོང་གིས་ད་ལྟ་ངའི་བརྩམས་ཆོས་རང་དང་འབྲེལ་བ་ཡིན། དེའི་ནང་ལ་མདོ་ཡི་ནང་ལོགས་ལ། དེ་ནས་སེམས་ཅན་རྣམས་ནི་རྣམ་པར་ཤེས་པའི་རྒྱུ་རེ་རེ་བའོ་ལབ་ཡ་དེ་ལ་འབྲེལ་ནས། ད་གང་ལྟར་རིགས་མཐུན་གྱི་ཤེས་པ་རྣམ་པ་གཉིས་སྐྱེ་ཡ་མེད་ལབ་ཡ་དེ་ལ་གང་ལྟར་སྡེ་ཚན་གཅིག་པའི་དབང་དུ་བྱས་ནས་གསུངས་བཞག་པ་དེ་ལ་ཁོང་གིས་ད་ལྟ་སྤྱིར་བཏང་གི་ད་སྡེ་ཚན་གཅིག་པ་དཔེར་ན་ཨ་ནི་སེམས་ཅན་མི་རྟག་པའོ་སྙམ་པའི་རྣམ་ཅན་དུ་སྐྱེ་བ་དང་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅན་དུ་སྐྱེ་ཡ་དེ་འདྲའི་ཉམས་སུ་དུས་གཅིག་ལ་ཡོད་མ་རེད་དེ། ཡིན་ན་ཡང་སེམས་ཅན་མི་རྟག་པར་རྟོགས་པའི་བློ་དེ་མངོན་གྱུར་བྱེད་པ་མ་ཉམས་པའི་སྒོ་ནས་ཡོད་ལབ་ནས་གསུངས་ཡོད་ར། དེ་མངོན་གྱུར་བྱེད་པ་མ་ཉམས་པའི་སྒོ་ནས་ཡོད་པ་དེ་མངོན་གྱུར་ཡིན་དང་མིན། གལ་སྲིད་ཡིན་པ་ཡིན་ན་ཨ་ནི་ཁོ་མི་རྟག་པའི་རྣམ་ཅན་དུ་སྐྱེ་དགོས་ར། དེ་ནས་དེ་རྣམ་ཅན་དུ་ད་ལྟ་མངོན་གྱུར་བྱེད་པ་མ་ཉམས་པའི་སྒོ་ནས་ཡོད་ཀྱང་སེམས་ཅན་དེ་མི་རྟག་པའོ་སྙམ་པའི་རྣམ་ཅན་དུ་མེད་དེ་ལབ་ཡ་དེ་འགྲིག་གི་མི་འདུག་ཞུ་ཡ་གཅིག་གལ་སྲིད། དྲི་བ་རྡོག་རྡོག་ག་རེ་དེ་གསུངས་དང་། གལ་སྲིད་མངོན་གྱུར་ཡིན་པ་ཡིན་ན་ད་མངོན་གྱུར་བྱེད་པ་མ་ཉམས་པ་ལབ་ཡ་དེ་དང་ར་ལ། ཁོང་གིས་མངོན་གྱུར་བྱེད་པ་མ་ཉམས་པ་དེ་ག་རེ་ཟ། མི་རྟག་པའོ། མི་རྟག་པ། སེམས་ཅན་མི་རྟག་པ་ཨ་ནི་མངོན་གྱུར་བྱེད་པ་མ་ཉམས་པའི་དེ་འདྲའི་གི་བློ་རྟོག་པ་དེ་ཡོད། དེ་དང་སྡུག་བསྔལ་བྲལ་འདོད་མཉམ་དུ་ཡོད་ཆོག་གི་འདུག་གསུང་གི་འདུག་ཨ། བྱས་ཙང་ད་མངོན་གྱུར་བྱེད་པ་མ་ཉམས་པ་ལབ་ཡ་དེ་གལ་སྲིད་མངོན་གྱུར་ཡིན་པའི་དབང་དུ་བཏང་ན་ནི་ཨ་ནི་མི་རྟག་པའི་རྣམ་ཅན་དུ་སྐྱེ་དགོས་པ་གང་ཞིག་ར། དེ་ནས་ད་མི་རྟག་པའི་རྣམ་ཅན་དུ་སྐྱེ་བ་དང་སྡུག་བསྔལ་བྲལ་འདོད་ཀྱི་རྣམ་པ་ཅན་གཉིས་ཀ་སྐྱེ་བ་ཐལ་འགྲོ་གི་འདུག་བྱས་ཙང་མི་རྟག་པའོ་སྙམ་པའི་རྣམ་ཅན་དུ་སྐྱེ་བ་མེད་དེ་ལབ་ཡ་དེ་འགྲིག་གི་མི་འདུག་ཞུ་ཡ་གཅིག་ཨ་ནི་གལ་སྲིད་ཀྱི་ད་ལྟ་ད། དྲི་བ་ག་རེ་ཡིན། དྲི་བ་རྡོག་རྡོག་ཅིག་གསུངས་དང་། འདུག་ངས་ད་མངོན་གྱུར་བྱེད་པ་མ་ཉམས་པ་ལབ་ཡ་དེ་ཁོང་གིས་ད་ལྟ་འདི་དེ་ད་མངོན་གྱུར་རང་ལ་བཞག་གི་ཡོད་ན་མེད་ན་ལབ་ནས་བཞག་ཡ་གཅིག་བཞག་གི་ཡོད་ན་མེད་ན་ཟེར་ཏེ། ད་ཨ་ནི་ཁ་སང་ངས་ཞུ་ཡ་ལ། རྣམ་ཤེས་རིགས་མཐུན་ཟེར་ཡ་དེ་ལ་མཁས་པའི་གསུང་སྟངས་གཉིས་ལས་ཡོང་གི་འདུག་ཟེར་ད་ཞུས་པ་རེད། རེད་ལ། གསུང་སྟངས་གཅིག་དེ། ད་བླ་མ་རྗེ་བཙུན་པ་བྱས། པཎ་ཆེན་བསོད་ནམས་གྲགས་པ་བྱས། མཁས་གྲུབ་བསྟན་དར་བ་ཁོང་རྣམ་པ་ཚང་མས་གི་རྣམ་ཤེས་རིགས་མཐུན་ཟེར་དེ་ལ་དམིགས་རྣམ་རིགས་མཐུན་ལ་བཞག་པའི་བཟོ་འདྲ་བོ་ཞིག་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན། དམིགས་རྣམ་རིགས་མཐུན་གྱི་བློ་རྫས་ཐ་དད་པ་གཉིས་སྤྱིར་བཏང་གི་ཁོང་རྣམ་པས་ག་རེ་གསུང་གི་ཡོད་ཟེར་ན། གང་ཟག་གཅིག་གི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡང་མངོན་གྱུར་དུ་ཡོད། སེམས་ཅན་ལ་སྦྱིན་པ་གཏོང་འདོད་ཀྱི་ཡིད་ཀྱི་ཤེས་པ་ཡང་མངོན་གྱུར་དུ་ཡོད་ཟེར་ནས་གཉིས་ཀ་གསུང་གི་འདུག་ཐེག་ཆེན་སེམས་བསྐྱེད་ཡང་མངོན་གྱུར་ཡོང་གི་རེད། གང་ཟག་དེའི་རྒྱུད་ལ་བདེན་འཛིན་ཡང་མངོན་གྱུར་ཡོང་གི་རེད། གང་ཟག་གཅིག་གི་རྒྱུད་ལ་ཡིད་ཀྱི་རྣམ་པར་ཤེས་པ་རྫས་ཐ་དད་པ་གཉིས་མངོན་གྱུར་དུ་ཡོད་རེད་ཟེར་ནས་གསུང་གི་ཡོད་རེད། ད་ཡིད་ཀྱི་རྣམ་པར་ཤེས་པ་རྫས་ཐ་དད་པ་གཉིས་དུས་གཅིག་ཏུ་མངོན་གྱུར་དུ་ཡོད་ཆོག་ན། དམིགས་རྣམ་རིགས་མཐུན་གྱི་ཡིད་ཀྱི་རྣམ་པར་ཤེས་པ་གཉིས་རྫས་གཅིག་ཏུ་ག་རེ་བྱས་ནས་ཡོད་མ་ཆོག་གི་རེད་ཟེར་ནས་ངས་ཁོང་རྣམ་པ་ལ་དོགས་པ་བཀོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངས་དམིགས་རྣམ་རིགས་མི་མཐུན་གྱི་ཡིད་ཀྱི་རྣམ་པར་ཤེས་པ་གཉིས་དུས་གཅིག་ཏུ་ཡོད་ཆོག་གི་ཡོད་ན། དམིགས་རྣམ་རིགས་མཐུན་གྱི་ཡིད་ཀྱི་རྣམ་པར་ཤེས་པ་གཉིས་ཡང་དུས་གཅིག་ཏུ་ཡོད་མི་ཆོག་པའི་རྒྱུ་མཚན་མི་འདུག་ངས་དེ་བསམ་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་ངས་རྣམ་ཤེས་རིགས་མཐུན་ཟེར་ཡ་དེ་རྒྱལ་སྲས་ཐམས་ཅད་མཁྱེན་པས་གསུང་ཡ་དེ་ང་རང་བློ་ལ་འཐད་པོ་འདུག་ཟེར་ནས་ང་དེའི་རྗེས་སུ་འགྲོ་གི་ཡོད་རེད། བྱས་ཙང་ད་མངོན་གྱུར་རེད་དང་མ་རེད་ཞུ་ཡ་ཡིན། དེ་འདྲ་ཡིན་ཙང་ཁོང་གིས་གསུང་ཡ་ག་རེ་གསུངས་ཟེར་ན་ངས་ཁ་ཚོན་འགྲེལ་བཤད་བྱེད་དགོས་ཡིན་པ། མངོན་གྱུར་མ་རེད། མངོན་གྱུར་བྱེད་པ་མ་ཉམས་པ་མ་རེད། ང་རང་འདི་ཤེས་འདོད་ཡང་དཔེ་འདུག་ར་ལ། ང་རང་ཤེས་འདོད་ཡང་དཔེ་འདུག་འདི་མངོན་གྱུར་བྱེད་པ་མ་ཉམས་པ་འདི་མངོན་གྱུར་ཡིན་ན་མིན་ན། མངོན་གྱུར་ཡིན་ན་མིན་ན། མངོན་གྱུར་བྱེད་པ་མ་ཉམས་པ་ཟེར་དེ་མངོན་གྱུར་རེད། དེ་ནས་ངའི་དྲི་བ་འདི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དེ་ནས་དགེ་བཤེས་ལྷ་རམས་པ་འཆི་མེད་ཚེ་རིང་མཆོག་ལ་ཡིན། དེ་ནས་ཁ་སང་གསུང་བཤད་གནང་བཞུགས་ཀྱི་སྐབས་ཤིག་ལ། དེ་ནི་འཕགས་པའི་མཉམ་གཞག་ཡེ་ཤེས་ལ་གནས་པའི་ཨ་ནི་འཕགས་པ་དེའི་རྒྱུད་ལ་སེམས་བསྐྱེད་ཡང་མེད། ཨ་ནི་དེའི་རྒྱུད་ལ་དེ་ནི་སྒྲིབ་པ་ཡང་མེད་ཟེར་གསུངས་སོང་། དེ་འདྲ་ཡིན་ན་ད་འཕགས་པ་མཉམ་གཞག་ཡེ་ཤེས་དེ་གི་རྒྱུད་ལ་སྒྲིབ་པ་དེ་ཨ་ནི་མངོན་གྱུར་མེད་པ་ཙམ་ལ་ཕལ་ཆེར་དགོངས་ཀྱི་ཡོད་ས་མ་རེད། ད་མེད་པ་དེ་རྒྱུན་ཆད་ནས་མེད་པ་ཞིག་ལ་དགོངས་ཀྱི་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་འཕགས་པ་དེ་ཚུར་མཉམ་གཞག་ལ་ལྡང་འོང་དུས་ཙམ་པ་ཁོ་གི་རྒྱུད་ལ་ལམ་གོང་མའི་ངོ་སྐལ་དུ་གྱུར་པའི་དེ་ནི་སྒྲིབ་པ་ད་ཡོད་དགོས་ཤག་ཤག་རེད། བྱས་ཙང་དེ་འདྲ་གི་སྒྲིབ་པ་དེ་ཨ་ནི་རྒྱུན་སྔ་མ་མེད་པའི་ཨ་ནི་སྒྲིབ་པ་གསར་པ་ཅིག་གློ་བུར་བ་གང་ནས་བྱུང་བ་ཡིན་ཟེར། ད་དེ་དགོངས་ཚུལ་ཅིག་གསུང་རོགས་གྱིས། འཕགས་པའི་མཉམ་གཞག་ན་སྒྲིབ་པ་མེད། འཕགས་པའི་མཉམ་གཞག་ཡེ་ཤེས་ལ་སྒྲིབ་པ། འཕགས་པའི་མཉམ་གཞག་ཡེ་ཤེས་ལ་གནས་པའི་འཕགས་པ་དེའི་རྒྱུད་ལ་སྒྲིབ་པ་མེད་གསུངས་པ་ཡིན་ན་ཟེར། ད་དེའི་སྐད་ཅིག་གཉིས་པ་ལ་རྗེས་ཐོབ་ལ་ཡར་ལྡང་འོང་དུས་ཙམ་པ་ལམ་གོང་མའི་ངོ་སྐལ་དུ་གྱུར་པའི་ད་ཁོའི་རྒྱུད་ལ་སྒྲིབ་པ་ཞིག་ཡོད་དགོས་ར་བ། ད་དེ་འདྲ་གི་སྒྲིབ་པ་དེ་ཨ་ནི་རྒྱུན་སྔ་མ་མེད་པའི་ཨ་ནི་རྒྱུན་གསར་པ་ཨ་ནི་ག་འདྲ་ཞིག་བྱུང་བ་རེད་ཟེར། ད་དེའི་དགོངས་ཚུལ་ཅིག་གསུང་རོགས་གྱིས། རེད། ད་འཕགས་པའི་མཉམ་གཞག་ན་སྒྲིབ་པ་མེད་ཟེར་ཏེ། ད་སྤྱིར་བཏང་ངས་མཉམ་གཞག་སྐབས་ལ་ཉོན་ཡིད་ཡོང་གི་མ་རེད་ཟེར་དེ་འདྲའི་འདྲ་བོ་ཅིག་བཤད་དེ་ཡིན་པ། སེམས་བསྐྱེད་སྐབས་དུ་དེ་འབྲེལ་བ་ཅིག་མི་འདུག་ངས་དེ་འདྲའི་དམིགས་བསལ་ཅིག་ཞུ་ཡ་མ་བྱུང་། ཨ་ནི་སེམས་ཙམ་པའི་ལུགས་ལ། ད་སེམས་ཙམ་པའི་ལུགས་ཟེར་གི་སྤྱིར་བཏང་སེམས་ཙམ་པ་ལ་མི་བརྒྱ་ཕྲག་སྟོང་ཕྲག་ཡོད་རེད་བ། ཡིན་ན་ཡང་ད་ལྟ་ཀུན་གཞི་བཤད་བསྡད་ཡ་དེ་སློབ་དཔོན་དབྱིག་གཉེན་དང་སློབ་དཔོན་བློ་གྲོས་བརྟན་པ་དང་དད་སོགས་དང་ཁོང་ཚོ་གི་གཞུང་རེད་བསྡད་པ་རེད། ཁོང་ཚོ་གི་གཞུང་གི་ནང་ལོགས་ལ་ཀུན་གཞི་དང་ཉོན་ཡིད་གཉིས་ཀ་བཤད་ཡོད་རེད། ཡིན་ཙང་ཁོང་ཚོ་གི་གཞུང་གི་ནང་ལོགས་ལ་ཤེས་པ་དེ་ཡོད་ན་མངོན་གྱུར་དེ་ཡོད་པའི་ཁྱབ་པ་འདྲ་བོ་དེ་གསལ་བོ་ཞེ་པོ་རེད། ཤེས་པ་དེ་ཡོད་ན། དེ་འདྲ་ཡིན་ཙང་ནས་མཉམ་གཞག་པའི་རྒྱུད་ལ་ཉོན་ཡིད་ཡོད་མ་རེད། སྒྲིབ་པའི་སེམས་གང་ཡང་ཡོད་མ་རེད། མཉམ་གཞག་པའི་རྒྱུད་ལ། ཨ་ནི་ཡིན་ན་ཡང་ད་རྗེས་ཐོབ་ལ་ཡར་བྱུང་དུས་དེ་ཡོང་གི་རེད་བ། ད་དེ་ག་རེ་ཡོང་གི་རེད་ཟེར་ན་མཉམ་གཞག་པའི་རྒྱུད་ལ་དེ་ས་བོན་བག་ཆགས་ཡོད་རེད། དེ་ཡང་སྨིན་ནས་སྒྲིབ་པའི་ངོ་བོ་ལ་མངོན་དུ་བྱེད་ཡོང་གི་རེད།